ཁམས་བཟང་། འདི་ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་ལ་བོད་ཀྱི་ཁམས་པ་དཔའ་བོ་ཡི་བུ་ཨ་མྱེས་ཚང་ཐུབ་བསྟན་གྱི་དྲན་ཐོ་ཞེས་པའི་དཔེ་དེབ་དེ་ངོ་སྤྲོད་ཞུ་རྒྱུ་དང་། བརྗོད་གཞི་དེའི་སྐོར་ལ་དེབ་འདིའི་རྩོམ་པ་པོ་དང་ཨ་རིའི་ཨིན་ཌི་ཡ་ན་མངའ་སྡེའི་ནང་གནས་བཞུགས་ཨ་མྱེས་ཚང་ཐུབ་བསྟན་ལགས་གདན་འདྲེན་ཞུས་ཡོད། ཐུབ་བསྟན་ལགས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ཁྱེད་རང་གི་དེབ་ཀྱི་མཚན་བྱང་ལ་ཁམས་པ་དཔའ་བོ་ཡི་བུ་ཞེས་བཏགས་གནང་འདུག་ཨ་ནི་མཚན་བྱང་དེ་འདྲ་ཅིག་བཏགས་དགོས་པའི་རྒྱུ་མཚན་དང་དེ་ཅིག་གོ་བ་ལེན་ཡ་ག་རེ་ཡོད་རེད། ལགས། ཕུན་ཚོགས་ལགས། ཐོག་མ་དེ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ནས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཐོག་མ་དེ་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དང་ཨ་ནི་འཚམས་འདྲི་གནང་མཁན་ཚང་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཁམས་པ་དཔའ་བོའི་བུ་ཟེར་བཏགས་དགོས་པའི་རྒྱུ་མཚན་དེ་ངའི་པཱ་ལགས་ད་ཁོ་རང་གི་ནང་མི་བཅས་རྒྱུ་ནོར་བཅས་ཚང་མ་བློས་བཏང་ནས་ནི་ད་ལྟ་བོད་ཆབ་སྲིད་གཉིས་ཀྱི་སྐྱོབ་ཡ་ཆེད་དུ་ཆུ་བཞི་སྒང་དྲུག་ནང་འཛུལ་བ་རེད། འཛུལ་ནས་ནི་བོད་ཀྱི་སྐུ་ལས་ཞེ་དྲག་བསྐྱོན་པ་རེད། དེ་ནས་ཆོས་སྐུ་རྒྱལ་བ་རིན་པོ་ཆེ་ས་མཚམས་བར་གདན་འདྲེན་ཞུ་མཁན་དང་བཅས་ནི་རྒྱ་གར་སླེབས་ཚར་ནས་ཡང་མུ་སི་ཊེང་ནས་ཡར་ཕྱིན། འདུག་བྱས་ནས་ད་ཁོ་རང་ངའི་སེམས་པ་དེ་ལ་ཁོ་རང་དཔའ་བོ་ཞིག་ཡིན་བསམ་ནས་དེ་གི་ཁོ་རང་ལ་གུས་ཞབས་ཆེད་དུ་ངའི་མིང་དེ་བཏགས་པའི་དེ་གི་དཔའ་བོ་དེ་བུ་ཟེར་མཁན་དེ་བུ་ཟེར་ནས་བཏགས་པའི་དེ་ང་རང་དཔའ་བོ་ཡིན་ཟེར་གི་ཡོད་མ་རེད་ལ། དོ་དེ་འདྲ་འདྲ་ཞིག་ཡིན། ལགས་སོ། ཨ་ནི་ཁྱེད་རང་གི་ཕྱག་དེབ་དེ་ད་ཁྱེད་རང་དང་ཁྱེད་རང་ནང་མི་གི་ལོ་རྒྱུས་བྲིས་གནང་འདུག་དེ་ནས་1957་གི་ལོ་ལ་ད་ཁྱེད་རང་གི་གཅེན་པོ་དང་ཁྱེད་རང་གི་པཱ་ལགས་ཚོ་ད་དབུས་ལ་ཡ་བྲོས་བྱོལ་ལ་ཕེབས་འདུག་དེ་ཕེབས་དགོས་ཡ་རྒྱུ་མཚན་དང་དེ་སྐབས་དེ་ལ་ད་བློ་ཕམ་ཤོས་ཅིག་ལ་ཁྱེད་རང་གི་ཨ་མ་ལགས་དེ་ཕེབས་ཐུབ་མི་འདུག་དེ་འདྲའི་གི་ཅིག་ཨ་མ་ལགས་ཕེབས་མ་ཐུབ་པ་དང་ཅིག་ནང་མི་དེ་འདྲའི་ཁ་བྲལ་འགྲོ་ཡ་གི་གནས་སྟངས་དེ་སྐབས་དེ་ལ་ཅིག་བོད་པ་མང་པོ་ཞིག་ལ་དེ་འདྲའི་བྱུང་གི་ཡོད་པའི་གནས་སྟངས་ཅིག་ཡིན་ན། ད་དེ་དུས་ད་བོད་པ་མང་པོར་བྱུང་བ་རེད། དེ་དུས་ད་ཛ་དྲག་ཆེ་བའི་སྒང་རེད། ངའི་པཱ་ལགས་དེ་སྔོན་ལ་ལོ་2་སྔོན་ལ་ངའི་པཱ་ལགས་དང་ད་ལྟ་ང་ཚོ་གྲོང་པ་ནང་ནས་མི་ཚང་གཉིས་ཀྱི་འགོ་པ་དེ་ཚོ་འཇུས་ནས་རྒྱ་ནག་ལ་མར་ལོ་2་ཁྲིད་ཕྱིན་པ་རེད། མི་གི་དམར་པོའི་ལྟ་བ་རྒྱག་ཡ་ཆེད་དུ་ནི་ཕར་ཕྱིན་ཚུར་ཕྱིན་ཁོ་རང་བྲོས་ཐར་བ་རེད་བ། བྲོས་ཐར་དུས་ཙ་ནས་ད་མི་གི་དམར་པོའི་ལྟ་བ་དེ་ཧ་གོ་ཚར། ད་སྤུ་གུ་དེ་ཚོ་རྒྱ་ནག་ལ་མར་ཁྲིད་ཡག་གི་འཆར་གཞི་དེ་འདྲ་ཡོད་པ་དེ་ཚོ་ཧ་གོ་ནས་ད་ཁོས་གི་ངའི་པཱ་ལགས་བསམ་པ་རེད། ད་ངའི་བུ་གཉིས་དེ་ལྷ་ས་ཡར་གནས་སྐབས་ཡར་སྐྱེལ་བྱས་ན་ཡག་ས་རེད་བསམ་ནས་ཨ་ནི་ང་གཉིས་ལྷ་ས་ལ་ཡར་ཁྲིད་ཡོད་པ་རེད། དེ་དུས་ཨ་མ་ལ་སྤུ་གུ་སྐྱེ་ཡ་ཡོད་རེད། དེ་བྱས་ནས་ཨ་ནི་དེ་ཡོང་ཐུབ་ཡོད་མ་རེད། ལགས་སོ། ཨ་ནི་ད་1959་ལོ་ལ་ཁྱེད་རང་དགུང་ལོ་9་ཡིན་པའི་སྐབས་ལ་ད་སེ་ར་ནས་དེ་ནས་རྒྱ་གར་ནས་རྒྱ་གར་ལ་འགྲོ་ཡག་གི་དེ་ཐག་གཅོད་དེ་འདྲས་བྱུང་འདུག་སྐབས་དེ་ལ་ཁྱེད་རང་པཱ་ལགས་དེ་སྐབས་དེ་ལ་ཁྱེད་རང་ཚོ་མཉམ་དུ་ཡོད་མ་རེད། ཨ་ནི་པཱ་ལགས་ག་བ་དེ་དུས་ག་བ་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་རྒྱ་གར་ལ་འགྲོ་ཡག་གི་ཐག་གཅོད་དེ་ག་འདྲས་བྱེད་ཐུབ་སོང་། ད་དེ་དེ་དུས་པཱ་ལགས་ང་ཚོ་དེ་དུས་པཱ་ལགས་ཆུ་བཞི་སྒང་དྲུག་འཛུལ་རེད་བ། འཛུལ་ནས་ང་གཉིས་སྤུ་གུ་གཉིས་སྤུན་ཀྱག་ང་ལོ་9་ཙམ་རེད། སྤུན་ཀྱག་ལོ་11་ཙམ་རེད། ང་གཉིས་སེ་ར་དགོན་པ་ལ་བསྐྱོད་བཞག་རེད་བ། སེ་ར་དགོན་པ་ལ་བསྐྱོད་ནས་ནི་སེ་ར་དགོན་པ་ལ་ད་ག་ས་བསྡད་བྱུང་མི་འདུག་གྲྭ་པ་སོང་ནས་མི་ཤེས། ཨ་ནི་གྲྭ་པ་བྱས་ནས་ཡི་གེ་བསྡད་པ་རེད། ཨ་ནི་གཞུག་གུ་55་ལོ་ཨ་ནི་ཡི་གེ་ལ་མི་གེ་ལ་ད་དམག་འཁྲུག་ལངས་དུས་ཙ་ནས་སེ་ར་དགོན་པ་ལ་མེ་སྒྱོགས་གཞུས་པ་རེད། མེ་སྒྱོགས་གཞུས་ནས་ཨ་ནི་དེ་བྱས་ནས་མེ་སྒྱོགས་གཅིག་ད་ལྟ་ང་ཚོ་སེ་ར་གི་སྤྲེའུ་ཁ་ཚ་འདུ་ཁང་གི་དེ་ལ་ཐད་ནས་ང་གཅིག་ད་གནམ་ལ་ཡར་གཡུག་ཨ་ནི་དེ་གི་ལྕགས་མེ་སྒྱོགས་ལྕགས་དེ་ངའི་སྒལ་པ་ལ་ཐེབས་རེད་བ། དེ་བྱས་ནས་ཨ་ནི་ང་ཚོ་བྲོས་ཡོང་པ་རེད། བྲོས་ནས་ད་རྒྱལ་བ་རིན་པོ་ཆེ་ཕེབས་ཚར་ཟེར་ནས་གནས་ཚུལ་གོ་རེད་བ། ད་ང་ཚོ་འགྲོ་ན་ཡག་པོ་འདུག་ཟེར་ནས་ཨ་ནི་ང་ཚོ་འཕན་པོ་ནང་ཕྱིན་ནས་ཚུར་བྲོས་ཡོང་པ། བྲོས་ཚར་ནས་འཕན་པོ་ནང་ལ་ཨ་མདོ་དེ་འདྲའི་གཉིས་ཕོ་གསར་གཉིས་ཐུག་སོང་ང་། ཨ་ནི་ཁོ་ཚོ་གི་ངའི་པ་ཕ་དེ་ཚོ་ངོ་ཤེས་ཀྱི་འདུག་ད་ཁོ་ཚོ་ཟེར་ན་ཁྱོད་རང་ཚོ་རྒྱུགས། རྒྱལ་བ་རིན་པོ་ཆེ་ཕེབས་ཚར་རེད། ཁྱོད་ཚོ་རྒྱ་གར་འདུག་ཟེར། ཁོའི་པ་ཕ་ལ་ལབ་ཡོང་ཟེར། བུ་གཉིས་རྒྱ་གར་འགྲོ་ཟེར་ནས་ལབ་ཡོང་ཟེར་ནས་དེ་འདྲ་གསུང་གི་འདུག་ཨ་ནི་ང་ཚོ་བྲོས་ཡོང་པ་རེད། ལགས་སོ། ཨ་ནི་ཁྱེད་རང་ད་དང་པོ་རྒྱ་གར་ལ་ད་འབྱོར་ཚར་ནས་རྒྱ་གར་ལ་སློབ་གྲྭ་འགྲོ་དུས་སྐབས་ལ་ད་ཨ་རི་གི་སྨན་ཁང་ཅིག་གི་ནང་ལ་བཞུགས་དགོས་བྱུང་འདུག་བ། དེ་བྱུང་ནས་ཨ་ནི་ཨ་རིའི་སྨན་པ་ཅིག་གིས་ད་གཞུག་གུ་སློབ་གྲྭ་ལ་བཏང་དུས་ཁྱེད་རང་ཕྲེང་རིང་པཱ་ལགས་དང་ཨ་མ་ལགས་ཡོད་ས་མ་སུ་རི་གི་སློབ་གྲྭ་ལ་བཏང་མ་གཏོགས་ཨ་ནི་སྐབས་དེ་ལ་ཁྱེད་རང་གི་འདོད་པ་ནང་བཞིན་དེ་དབྱིན་ཇི་སློབ་གྲྭ་ལ་བཏང་མི་འདུག་ཁྱེད་རང་གིས་དེ་ནང་ལ་དང་པོ་ཅིག་དབྱིན་ཇི་སློབ་གྲྭ་ལ་ཕན་ཐོགས་ཡོད་པ་དེ་འདྲས་ཅིག་ཟེར་གྱི་འདུག་ད་ད་ལྟ་བསམ་བློ་བཏང་པ་ཡིན་ན་སྐབས་དེ་ལ་ཨ་མི་རི་ཀ་སྨན་པ་དེ་ཚོ་གིས་ཁྱེད་རང་བོད་པའི་སློབ་གྲྭ་བཏང་པ་དེ་ལ་ཐག་གཅོད་དེ་ལ་ད་ལྟ་ཡང་དག་པ་ཡིན་པ་ཅིག་དགོངས་ཀྱི་ཡོད་ན་ག་འདྲས་དགོངས་ཀྱི་འདུག་ད་ལྟ། འོ་ད་དེ་55་ལོ་མི་གི་སླེབས་པ་རེད། མི་གི་ངས་ད་ལྟ་ བཞུགས་པའི་སྐབས་དེ་ལྷ་ས་ལ་མེ་སྒྱོགས་ཐེབས་སོང་ལབ་ཡིན་པ། ད་སྒལ་པ་ལ་མེ་སྒྱོགས་བཀྱགས་ཏེ་ཐེབས་ནས་བྱས་ནས་ང་མི་གི་པེ་ར་ལའི་ཛི་བྱས་པ་རེད། ང་གཟུགས་པོ་ཕྱེད་ཀ་འགུལ་ཡ་མེད་པ་ཆགས་ནས་ནི་ཨ་མི་རི་ཀའི་སྨན་ཁང་ལ་བསྡད་ནས། ཁོང་ཚོ་གཤག་བཅོས་བྱས་ནས་ནི་ཡར་དྲག་པ་རེད་བ། ཨ་ནི་གཞུག་གུ་ད་ང་ཚོ་དེ་སྐྱབས་བཅོལ་གཞིས་ཆགས་ཚོ་ལ་ཕར་བཏང་ནས་བཏང་མ་བཏང་མི་འདུག་ཁོང་ཚོ་བོད་པའི་སློབ་གྲྭ་ཅིག་བཏང་ན་དགའ་ས་རེད་ཟེར་ནས། ཨ་ནི་ཐ་རི་པཱ་ལགས་ཨ་མ་ལགས་ཁོང་ཚོ་སྔོན་མ་ནས་སློབ་གྲྭ་འདི་གཅིག་པ་ཡིན་ས་རེད་བ། ཨ་ནི་དེ་བ་འབྲེལ་བ་བྱས་ནས་ང་མ་སུ་རི་བཏང་བ་རེད། ཡིན་ནའི་ད་དེ་དུས་ང་དབྱིན་ཇིའི་སློབ་གྲྭ་འགྲོ་དགོས་ག་ཟེར་ན་ང་དེ་དུས་སྐད་བརྒྱལ་ཚར་རེད། ངས་སྐད་དེ་རྒྱུན་དུ་རྒྱག་ཐུབ་ཡོད་མ་རེད། དེ་དུས་ང་ཚ་པོ་ཞེ་པོ་འདུག་བ། དེ་བྱས་ནས་ང་དང་པོ་དབྱིན་ཇི་སློབ་གྲྭ་ནས་ཅིག་འགྲོ་ན་དེ་དགའ་གི་མི་འགྲོ་ཟེར་ང་རང་སེམས་ལ་དེ་འདྲ་འདྲ་ཞིག་བྱུང་སོང་། ཡིན་ནའི་ད་གཞུག་གུ་ཅིག་བོད་གཞུང་སློབ་གྲྭ་ལ་ཕྱིན་ནས་ད་ཕན་འདྲ་ཞིག་ག་རེ་ཐོགས་ཟེར་ན་ད་སོ་སོ་གི་རིག་གཞུང་བྱས་ཨ་ནི་བོད་ཡིག་བྱས་ད་གང་ཅིའི་ཐོག་ལ་ད་གཞན་དང་མི་འདྲ་བ་ཞིག་ཅིག་ང་ཚོ་གི་རིག་གཞུང་ཡོད་རེད་བ། ད་དེ་ཤེས་ཐུབ་པ་བཀའ་དྲིན་གྱིས་ད་བོད་གཞུང་སློབ་གྲྭ་འགྲོ་བའི་བཀའ་དྲིན་གྱིས་རེད། ལགས་སོ། ཨ་ནི་ཁྱེད་རང་གིས་ད་ཕྱག་དེབ་དེ་དང་པོ་དབྱིན་ཇིའི་ནང་ལ་བྲིས། དེ་ནས་གཞུག་གུ་བོད་ཡིག་ནང་ལ་བསྒྱུར་གནང་འདུག་ད་བསྒྱུར་མཁན་དེ་ད་ཧན་ཚང་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཁྱེད་རང་གཉིས་མཉམ་དུ་བསྒྱུར་ཡོད་པ་འདྲ། ད་དེ་བསྒྱུར་བའི་བོད་ཡིག་ནང་དེ་ངས་ཆ་ཚང་ཅིག་ཀློག་པ་ཡིན། དེ་ཚིག་སྦྱོར་དང་དེ་ཚོ་ཁྱད་ཆོས་ཞེ་དྲག་འདུག་ཡག་པོ་བསྒྱུར་གནང་ཤག་ད་ས་གནས་སོ་སོ་གི་སྐད་དང་ཅིག་དེ་ཚོ་ཅིག་ཕྱག་དེབ་ནང་བྲིས་དགོས་ཡ་དང་ཚིག་མཛོད་ནང་བཅུག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་ཙང་དེ་ཡག་པོ་ཞེ་པོ་ཅིག་འདུག་དེ་ནས་ཅིག་ད་དེ་དེབ་དེ་གི་ད་སྔོན་གླེང་དང་ཅིག་གི་དེ་ནས་རྒྱབ་ལོགས་ལ་འདི་འདྲའི་ད་རྩོམ་པ་པོ་དང་དེ་ཚོ་གི་དེ་འདྲའི་ཅིག་སྐུལ་མ་དང་དེ་གནང་བ་དང་ཅིག་བསྔགས་བརྗོད་གནང་བ་དེ་འདྲའི་འཁོད་འདུག་ཨ་ནི་དྲ་ལམ་ནས་ད་ཉེ་ལམ་ཡིད་བཞིན་ནོར་བུ་ཕྱག་ལ་ཕུལ་བའི་སྐུ་པར་ཅིག་མཇལ་ཡ་འདུག་ཨ་ནི་ཁྱེད་རང་གི་དེབ་དེ་ཐོན་ཚར་བའི་རྗེས་ལ་ད་སྤྱི་ཚོགས་དྲ་ལམ་ཁག་དང་དེ་ཚོ་ནང་ལ་ཁྱབ་ཆེན་པོ་འགྲོ་གི་བ་རེད། ཨ་ནི་ཁྱེད་རང་ཅིག་བློ་ཁ་ཁེངས་པ་འདྲ་བོ་ཅིག་ཡོང་དགོས་ན་ག་འདྲས་བྱུང་སོང་ཚོར་སྣང་དེ། ད་དེ་དེབ་དེ་ཅིག་ངས་ཐོན་ཚར་རེད། ངས་ད་ཧེ་ཚོ་དགེ་བཤེས་བློ་བཟང་ཆོས་འཕེལ་ཟེར་དེ་ངའི་ཚ་བོ་རེད། ཁོ་རང་ལ་ངས་བསྒྱུར་བཅུག་རེད། ཁོ་རང་ག་ཟེར་ན་ཁོ་རང་དབྱིན་ཇི་ཡར་རྒྱས་འགྲོ་གི་རེད་བསམ་སོང་། དེ་བྱས་ནས་ཨ་ནི་ང་གཉིས་ཀ་ཞུ་དག་དང་དེ་འདྲ་བྱས་པ་རེད། དེ་དཔེ་ཡག་པོ་བསྒྱུར་ཐུབ་སོང་། ཁོ་རང་བཀའ་དྲིན་ཆེ་ཞུ་གི་ཡིན། ད་གཞུག་གུ་ད་དེབ་དེ་ཐོན་ཚར་ནས་ཅིག་ཚོར་བ་འདྲ་ག་བྱུང་ཟེར་ན། དམིགས་བསལ་གྱི་ཕྱི་རྒྱལ་མི་རིགས་ཀྱི་དེབ་ཞེ་པོ་ཞིག་ཉོས་སོང་བ། གཟིགས་སོང་བ། ཕྱི་རྒྱལ་དེ་ཚོ་ཀློག་གནང་གི་འདུག་བ། ཀློག་གནང་དུས་ཙ་ནས་ད་ཁོ་རང་ཚོ་བོད་ལ་ང་ཚོ་དཀའ་ངལ་ག་རེ་བྱུང་བ་དེ་ད་མང་པོ་ཞིག་གིས་ད་གོ་མ་མྱོང་ཟེར་གི་འདུག་བ། དེ་འདྲ་ཨ་ནི་དཔེ་མི་སྲིད་དེ་འདྲ་ཡག་པོ་འདུག་གཅིག་ནས་གཅིག་ལབ་ནས་དེ་འདྲ་བྱས་ནས་དཀའ་ངལ་མང་པོ་བྱུང་སོང་། དེ་ང་དཔེ་ཚོར་བ་འདྲ་ཞེ་པོ་བྱུང་། ད་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དེ་ཁྱབ་བརྡལ་དེ་ཕུལ། ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་ནས་དེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ད་ལྟ་པར་དེ་ཚུར་སྐུ་པར་དེ་ཚུར་བསྐུར་གནང་འདུག་བ། དེ་བྱས་ནས་ང་རང་ད་དཔེ་ནི་ད་འདུས་སོ་ང་རང་བློ་འདྲ་བདེ་སོང་ལ། ལགས་སོ། ཨ་ནི་ད་ཁྱེད་རང་རྒྱ་གར་ནང་ལ་ད་ཅི་ཞུ་ཞུ་རེད། ད་སློབ་གྲྭ་ལ་ཕྱིན། ཨ་ནི་སློབ་གྲྭ་ཐོན་ཚར་བའི་གཞུག་གུ་དེ་ལ་ཨ་ནི་རྒྱ་གར་ནང་ལ་ཕྱག་ལས་ག་རེ་ག་རེ་གནང་ཡོད་ན། དེའི་གཞུག་གུ་ཨ་རི་ལ་ག་དུས་ཕེབས་པ་ཡིན། ད་ང་རྒྱ་གར་སློབ་གྲྭ་ལ་དེ་ཐོན་ཚར་ནས་ད་ལས་ཀ་འདྲ་མི་འདྲ་དེ་འདྲ་བྱས་ཡོད་རེད། ད་མི་གི་ཁ་ས་བྷོ་པཱལ་ལ་ཤོག་བཟོ་གྲྭ་ཡོད་རེད་བ། དེ་ལ་བྱས་ཡོད་རེད། ཨ་ནི་རྡ་རམ་ས་ལ་ལ་བྱས་ཡོད་རེད། ཨ་ནི་གཞོན་ནུ་དབུས་རྒྱུན་ལས་ལ་དེ་བྱས། ཨ་ནི་དེ་བྱས་ནས་ད་70ནས་ད་བར་ལ་ཨ་ནི་ཨ་རི་ལ་ཚུར་ཡོང་བ་རེད་ལ། ཡ་ཅིག་སློབ་ཡོན་དེ་འདྲ་རག་ནས་ཨ་རི་ལ་ཚུར་ཡོང་བ་རེད་ལ། ལགས་སོ། ད་ཨ་ནི་རྒྱ་གར་ལ་ཕེབས་ཚར་ནས་ཨ་ནི་ཁྱེད་རང་པཱ་ལགས་ཐེངས་མ་གཅིག་མ་གཏོགས་ཐུག་མེད་པ་འདྲ། དེ་ག་འདྲ་རེད། རྒྱ་གར་ལ་བྱས་ནས་ད་ང་ཚོ་སྐྱབས་བཅོལ་ལ་ནི་མི་ས་མ་རེད། ཏེ་སི་པུར་ཟེར་མཁན་ད་ད་སྐྱབས་བཅོལ་མི་གི་རེ་ཕུ་ཇི་ཀེམ་དང་པོ་དེ་རེད། ད་བོད་པ་གང་ག་དེ་མང་ཆེ་བ་དེ་འཛོམས་ཡོང་གི་རེད། དེ་ལ་གཞུག་གུ་ད་ཆུ་བཞི་སྒང་དྲུག་འདི་ས་ཤོར་ནས་ནི་པ་ཕ་མི་གི་ཐུག་རེད་བ་ལ། ལོ་གཅིག་ཙམ་མི་གི་བསྡད་ཡ་བྱུང་བ་རེད། ཨ་ནི་གཞུག་གུ་ཨ་ནི་ད་ཆུ་བཞི་སྒང་དྲུག་འདི་ཚོ་ཨི་གེ་ལ་སྒང་ཏོག་ལ་ཤོག་ཟེར་ནས་སྒང་ཏོག་སི་ཀིམ་ལ་ཤོག་འཛོམས་ཤོག་ཟེར་ནས་ཨ་ནི་དེ་ནས་ཨ་ནི་ཡ་སི་ཨའི་གི་རོགས་པ་བྱེད་ཀྱི་རེད་ཟེར་ནས་ཨ་ནི་མུ་སེང་ལ་ཡ་ཁྲིད་ཕྱིན་པ་རེད་བ། ཨ་ནི་ཡི་གེ་འཁྲུངས་པ་རེད། ཨོ། ཨ་ནི་ཁྱེད་རང་དང་པོ་ཨ་མི་རི་ཀ་ག་འདྲས་ཡོང་པ་ཡིན་ན། ཨ་མི་རི་ཀ་ནང་ལ་ད་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་ན། ད་ཨ་མི་རི་ཀ་ནང་ལོགས་ལ་ད་ང་དེ་ལས་ཀ་འདྲ་མི་འདྲ་ང་ཅིག་གཞུང་གི་སི་ཊི་གཞུང་གི་ལས་ཀ་བྱས་ཡོད་རེད། ཨ་ནི་རྫོང་གི་གཞུང་གི་ལས་ཀ་བྱས། ཨ་ནི་སྒེར་གྱི་དེ་འདྲ་ཚོགས་པ་ཆེན་པོ་དེ་འདྲ་འདུག་བ། དེ་འདྲ་གི་ལས་ཀ་བྱས། དེ་ཞོར་དུ་ང་རང་གི་ཡང་ཚོང་ལས་དེ་འདྲ་ཟ་ཁང་དེ་འདྲ་བཟུང་དེ་བྱས་བསྡད་པ་ཡིན་ལ། ཨ་ནི་ད་ཁྱེད་རང་དེ་ནང་ལ་ད་གཙོ་བོ་གཅིག་དེ་ད་རྒྱ་གར་ལ་བཙན་བྱོལ་ལ་ཕེབས་59ལོ་དེ་འདྲས་ཕེབས་ནས་ད་ལོ་ངོ་35གི་རྗེས་ལ་ད་ཡང་བསྐྱར་ཕར་གཉེན་འཕྲད་ལ་ད་བོད་ལ་ཕེབས་ཡག་དེ་འདྲས་སྐོར་བྲིས་འདུག་དེ་སྐབས་དེ་ལ་ད་ཁྱེད་རང་དང་པོ་བོད་ལ་འབྱོར་དུས་ད་ལོ་ངོ་35གི་རྗེས་ལ་རེད། དེ་སྐབས་དེ་ལ་ཚོར་སྣང་ག་འདྲས་བྱུང་། ཕ་གི་ག་འདྲས་འདྲ་བོ་ཅིག་ཆགས་འདུག་ད་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལོ་35རྗེས་ལ་ད་རྒྱ་མི་གིས་ད་ཡོང་ཆོག་པ་གི་པ་སི་དེ་འདྲ་སྤྲད་པ་རེད་བ། ད་ཅི་ཟེར་ན་ནི་ང་ཚོ་དེ་དུས་གོ་སྐབས་བཟུང་ནས་ཕྱིན་པ་རེད། ད་ངའི་སེམས་པ་ནང་ལོགས་ལ་ཆུང་ཆུང་སྐབས་ལ་དྲན་གསོ་བསྡད་པ་ཞིག་ཡོད་རེད་བ། དེ་ང་ཚོ་གྲོང་པ་དེ་བསྡད་ཨེ་ཡོད་ན་མི་ཡོད་ན་བསམ་དེ་སེམས་ཁྲལ་ནས་དགའ་རོགས་བྱུང་། ཨ་ནི་ཕ་གིར་འགྲོ་དུས་ཙ་ནས་གྲོང་པ་དེ་ད་གནའ་སྔ་མོ་ནང་བཞིན་བསྡད་འདུག་བ། ག་གེ་ཡར་རྒྱས་ཕྱིན་མི་འདུག་ཆུ་མི་འདུག་གློག་དང་འཛུལ་འཛུལ་ག་གེ་མེད་མཁན་དཔེ་སྐྱོ་པོ་རེད་བསྡད་འདུག་བ། ད་དེ་དུས་སྐྱོ་བའི་སྒང་རེད། ཨ་ནི་དེ་ལ་ང་ཚོ་དེ་རྨོ་དེ་འདྲ་ཅིག་ངའི་ལག་པར་འཇུས་ནས་ངུ་བསྡད་ཀྱི་འདུག་བ། ཞེ་པོ་ཅིག་སུ་ག་ལས་སོང་བ། ཨ་ནི་ང་ཆུང་ཆུང་སྐབས་ལ་ཨ་ཀ་འདྲེ་འོང་ཟེར་གི་རེད། ཨ་ཀ་ཟེར་ན་ང་ཚོ་སིས་ཊར་ཟེར་གི་རེད། དེ་འདྲ་ཅིག་ང་ཁྱིམ་མཚེས་ཡོད་རེད། ངས་ཨ་ཀ་འདྲེ་འོང་ཟེར་མཁན་དེ་ཡོད་རེད་ཟེར་ལ། ཨ་མའི་ནག་པོ་ཨ་ཀ་འདྲེ་མོ་ང་ཡིན་ཟེར་ཏེ་ངུ་བསྡད་ཀྱི་འདུག་ནི་ང་མིག་ཆུ་དཔེ་ཤོར་སོང་། ནི་དེ་ཨ་མ་སྐོར་བཤད་ཀྱི་འདུག་ངའི་ཨ་མ་གྲོངས་པ་དེ་ཚོ་སྐོར་དང་དཀའ་ངལ་བྱུང་བ་དེ་ཚོ་སྐོར་བཤད་ནས་དཔེ་དེ་སེམས་ཕམ་པོ་ཞེ་པོ་བྱུང་ལ། སེམས་པ་ཕམ་ལ་གཅིག་ལ་ངའི་སྤུན་ཀྱག་བུ་ཞིག་བསྡད། ད་ང་ཚོ་ལྷ་ས་ནས་ཡར་ཡོང་ཟེར་ན་མི་གི་ཨ་མ་སྤུ་གུ་ཅིག་ཡོད་རེད་བ། དེ་བསྡད་འདུག་བ། དེ་གཉིས་ནས་སེམས་པ་སྐྱོ་བ་ལ་ཨ་མ་དེ་གྲོངས་འདུག་དེ་ནས་ཅིག་ཉེ་འབྲེལ་དེ་ཚོ་མང་པོ་ཞིག་གྲོངས་ཚར་འདུག་བ་ལ། ལགས་སོ། ཨ་ནི་ཁྱེད་རང་པས་ད་བོད་ལ་ད་གཉེན་འཕྲད་ཐེངས་མ་མང་པོ་ཕེབས་གནང་ཤག་ཨ་ནི་རྒྱ་ནག་གི་ས་ཁུལ་དེ་འདྲའི་ནང་ལ་ཡང་ཕེབས་འདུག་ཨ་ནི་ཅིག་ད་དེ་མི་ཚེ་ནང་ལ་ད་བརྒྱུད་རིམ་ཚུ་ད་99གྲངས་ནས་བྱས་ནས་ཅིག་བལྟས་པ་ཡིན་ན་ད་རྒྱ་ནག་དེ་འགྱུར་ལྡོག་ག་འདྲས་ཅིག་འགྲོ་གི་འདུག་དང་པོ་ཁྱེད་རང་ཚོ་ཕར་ཕེབས་དུས་རེད། ད་ལྟ་ད་ཞི་ཅིན་ཕིང་འོག་ལ་འགྱུར་ལྡོག་འགྲོ་གི་ཡོད་རེད། ཁྱེད་རང་དེབ་ནང་ལ་དེ་བརྒྱུད་རིམ་འདྲ་བོ་ཆ་ཚང་ཅིག་དེ་འདྲའི་གསལ་གི་འདུག་ད་ལྟ་འགྱུར་སྟངས་དེ་ཕྱོགས་ག་བ་འདྲ་བོ་ཅིག་ནས་འགྱུར་འགྲོ་གི་ཡོད་པ་ཅིག་ཁྱེད་རང་ཚོར་གི་ཡོད་དམ། ཉམས་མྱོང་ལ་བཞག་པ་ཡིན་ན། ད་ཨ་རི་དེ་ང་བོད་ལ་ལོ་35རྗེས་དང་པོ་འགྲོ་དུས་ཙ་ནས་དཔེ་གནས་སྟངས་འདི་དཔེ་སྐྱོ་བོ་རེད། ད་དཔལ་འབྱོར་ཐོག་ལ་བྱས་པ་ཡིན་ན་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། ད་དྲང་པོ་བཤད་པ་ཡིན་ན་ཅིག་གང་ཅིའི་ཐོག་ལ་སོ་སོ་ཁང་པ་རྫིག་པོ་དེ་འདྲ་རྒྱག་ཡ་དང་མོ་ཊ་རྫིག་པོ་དེ་འདྲ་ཉོ་ཡ་དང་སྦག་སྦག་བྱས་ད་གང་ཅིའི་ཐོག་ལ་ཅིག་གཞན་དང་མ་འདྲ་བ་སྔས་མ་དེ་འདྲ་བྱུང་བ་རེད། ད་ག་རེ་བྱུང་ནས་ཟེར་ན། ད་ཆབ་སྲིད་ཐོག་ལ་ཅིག་ཆོས་དད་རང་དབང་དང་དེ་འདྲའི་ཆབ་སྲིད་དེ་ཚོའི་ཐོག་ལ་ད་དཀའ་ངལ་ཆེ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 ར་འགྲོ་ནས་ད་གང་ཚ་ཅིག་ནས་བོད་པ་གི་རིག་གཞུང་དེ་རྩ་བརླག་འགྲོ་ས་རེད་བསམ་ཡག་གི་དེ་འདྲའི་གི་སེམས་ཁྲལ་ཡོང་གི་འདུག་ལ། ལགས་སོ། ཨ་ནི་རྒྱ་ནག་ནང་ལ་ཅིག་ཆབ་སྲིད་ཀྱི་འགྱུར་བ་དེ་ཚོ་དང་ཅིག་གི་དེ་འདྲའི་ལ་དགོངས་པ་ཞུས་དུས་ད་སྔས་མ་ལ་ཡིན་ན་ད་ཁྱེད་རང་གི་ཅིག་རླུང་འཕྲིན་ཁང་དུ་བ་དང་དེ་འདྲའི་ཅིག་སྤྱི་ཚོགས་སྒང་ལ་བཅར་འདྲི་དང་དེ་ཚོ་དང་ལེན་གནང་མི་འདུག་ད་དེང་སང་ཡིན་ན་ད་དང་ལེན་གནང་ཅིག་དངོས་སུ་ཐོན་ནས་ད་ཁྱེད་རང་གི་ཕྱག་དེབ་དང་དེ་ཚོ་སྐོར་ལ་ངོ་སྤྲོད་དེ་འདྲའི་ལྷུག་པོ་གནང་གི་འདུག་དེ་ཚོ་ཅིག་ཆབ་སྲིད་ཀྱི་འགྱུར་ལྡོག་ཅིག་རེད། ཡང་ན་ཁྱེད་རང་གི་ཅིག་མི་ཚེ་གི་འགྱུར་བ་འདྲ་བོ་ཅིག་ག་འདྲའི་འདྲ་བོ་ཅིག་སྐྱེན་ཚ་འདྲ་བོ་ཅིག་ཡོད་ན། ད་ལྟ་ངས་གི་དེ་ཅིག་མི་ཚེ་གི་དེ་ང་རང་གི་མི་ཚེ་ལོ་རྒྱུས་ཤིག་ད་ཅིག་བྲིས་ཡོད་རེད་བ། མི་ཚེ་ལོ་རྒྱུས་བྲིས་ཙ་ན་ད་དེ་ལ་དེ་ཙ་ན་དེ་ལ་ད་དྲི་བ་བཀོད་མཁན་མ་འདྲ་མི་འདྲ་མང་པོ་ཡོང་གི་འདུག་བ། དེ་ཅིག་ཙ་ན་ད་རྒྱ་ནག་ལ་འགྱུར་བ་ག་འདྲ་འགྲོ་གི་ཡོད་ན། བོད་ལ་རྒྱ་ནག་གི་ལྟ་སྟངས་ག་འདྲ་ཡོད་པ་དེ་ཚོ་ད་དྲང་པོ་དྲང་བཤད་མི་བྱེད་ད་ག་སེ་བཟོ་བཞག་པ་མ་རེད། དཀའ་ངལ་ཞེ་དྲག་བྱུང་བ་རེད། ད་ལྟ་ཨ་ནི་ད་ལྟ་མི་སྒེར་ལ་ང་ཚོ་བོད་མི་སྤུ་གུ་སྟོང་ཕྲག་མང་པོ་དེ་འདྲ་བོར་ཌིང་སི་ཀུལ་ནང་དེ་འདྲ་འགྲོ་ནས་ད་རིག་གཞུང་ད་རྩ་མེད་འགྲོ་ཡག་དེ་འདྲ་ང་ཚོ་གི་ད་སེམས་ཁྲལ་ཞེ་པོ་ཡོད་རེད། དེ་ཚོ་ཐོག་ལ་ད་ཏོག་ཙམ་ང་ཚོ་ཤུགས་རྒྱག་དགོས་འདུག་བསམ་འདུག་ཨ་ནི་ཁྱེད་རང་དང་ཐོག་དེབ་འདི་འདྲའི་ཅིག་བྲིས་ཡག་གི་ཅིག་ཀུན་སློང་འཁོར་སྟངས་དང་ཅིག་སྐུལ་མ་གནང་མཁན་འདྲ་བོ་དེ་འདྲའི་སུ་སུ་བྱུང་ཡོད་ན། ད་དེ་ངས་མདོར་བསྡུས་འདྲ་ཞུས་པ་ཡིན་ན་ངས་སྤུ་གུ་ཚོ་གི་ག་དུས་ཡིན་ན་སྐད་ཆ་དྲིས་བསྡད་ཀྱི་རེད། ང་ཚོ་ཨ་མི་རི་ཀ་ལ་ག་རེ་བྱེད་བསྡད་ཀྱི་རེད། བོད་པ་རེད་བ། བོད་ལ་ག་རེ་བྱེད་བསྡད་ཡ་ཡོད་མ་རེད་ཟེར་དྲིས་བསྡད་ཀྱི་རེད་བ། དེ་ག་དུས་ཡིན་ན་ངས་བོད་ཀྱི་དཀའ་ངལ་བྱུང་བ་དེ་ཚོ་རྒྱལ་རབས་དེ་ཚོ་ག་དུས་ཡིན་ན་ཁོ་ཚོ་ཀླད་པ་ནང་བླུགས་བསྡད་ཀྱི་ཡོད། ཡིན་ནའི་ད་བསམ་བློ་ཡག་པོ་བཏང་ཙ་ན་ཤོག་གུ་དེ་ཤོག་གུ་ཐོག་ལ་མ་ཅིག་བྲིས་བཞག་མེད་འགྲོ་བསམ་སོང་། བྲིས་པ་ཡིན་ན་ཤོག་གུ་མ་འོངས་པ་མི་རབས་གཞོན་པ་ལ་ཕན་ཐོགས་ཡ་དང་ནི་ཕྱི་རྒྱལ་མི་རིགས་དེ་ཚོ་གིས་ཀློག་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ། དེ་འདྲའི་འདྲ་བྱས་ནས་ང་མར་བྲིས་བསྡད་ཀྱི་ཡིན། ཁོ་རང་ཚོ་ཆེད་དུ་བྲིས་པ་ཡིན། ཨ་ནི་གཞུག་གུ་ད་ལྟ་ཨི་ལི་ཡད་སྤར་ལིང་ལེཊ་གྲོངས་འགྲོ་མཁན་དེ་དང་ཨ་ནི་འཇམ་དབྱངས་ནོར་བུ་ལགས་བྱས། བོད་རིགས་འཇིགས་མེད་དབང་རྒྱལ་ལགས་ཁོ་ཚོ་ངའི་དེབ་ཅིག་བྲིས་ཀྱི་འདུག་ཟེར་གྱི་འདུག་བ། དེ་འདྲ་ཅིག་བསྟན་དགོས་ཀྱི་ཟེར་ནས་ཁོ་ཚོ་ བསྐུར་ཤོག་ཟེར་གི་འདུག་ཨ་ནི་ངས་ཁོ་ཚོ་ལ་ངོ་བཤུས་དེ་འདྲ་བསྐུར་བས། ཨ་ནི་ཁོ་ཚོ་ཚང་མ་གི་དཔེ་དགའ་པོ་གནང་སོང་། ད་དེ་དེ་འདྲ་བཞག་རྒྱུ་མི་འདུག་དེབ་བཟོ་དགོས་ཀྱི་འདུག་ཟེར་ནས། ཨ་ནི་ཨོ་དེ་འདྲ་བྱས་ནས་ཨ་ནི་དེབ་བཟོ་ཡ་འགོ་བཙུགས་པ་ཡིན་ལགས། ལགས་སོ། ཨ་ནི་ད་ཁྱེད་རང་གི་དེ་དེབ་དེ་སྤྱི་ཚོགས་སྒང་ལ་ཐོན་ནས་ད་བོད་གཞིས་བྱེས་གཉིས་ཀྱི་ནང་ལ་ཅིག་ཀློག་མཁན་དེ་ཚོ་ལ་ཅིག་ཐུགས་རེ་འདྲ་བོ་ཅིག་ག་རེ་གནང་གི་ཡོད་ན། ད་ངས་ག་རེ་ཡོད་ཟེར་ན། དེ་ངས་གི་དེ་ལོ་རྒྱུས་དེ་ངའི་ལོ་རྒྱུས་གཅིག་པོ་མ་རེད། ད་དེ་བོད་ཀྱི་རྒྱལ་རབས་རེད་བསྡད་ཡོད་རེད། རྒྱལ་རབས་མདོར་བསྡུས་ཤིག་བྱས། ཨ་ནི་དེ་འདྲ་བོ་གི་ཨ་ནི་མི་ང་ཚོ་ངའི་མི་ལོ་ཚད་སུ་འདྲ་དེ་མི་སྟོང་ཕྲག་མང་པོ་གི་དེ་འདྲའི་དཀའ་ངལ་དེ་འདྲ་བྱུང་ཡོད་རེད། དེ་བྱེད་དུས་ཙང་ནས་ཨ་ནི་མི་རབས་གཞོན་པ་དེ་ཚོ་གི་ཅིག་དོ་སྣང་འདྲ་བྱས་ནས་དེ་ཚོ་ཀློག་པ་ཡིན་ན་ཁོ་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ། དེ་དམིགས་བསལ་གྱི་དེ་ནི་ཕྱི་རྒྱལ་མི་རིགས་ཀྱི་དེ་ཀློག་པ་ཡིན་ན་ད་བོད་དེ་ཤ་ཚ་ནས་སྙིང་རྗེ་བྱེད་ཡག་གི་དེ་འདྲ་གི་ཡོང་གི་རེད་བསམ་ནས་ང་རང་གི་རེ་བ་འདྲ་དེ་རྒྱག་གི་ཡོད། གོང་དུ་བཅར་འདྲི་ཞུ་ས་དེ་ཨ་རིའི་ཨིན་ཌི་ཡ་ན་མངའ་སྡེའི་ནང་གནས་བཞུགས་ཨ་མྱེས་ཚང་ཐུབ་བསྟན་ལགས་རེད། ད་དུས་ཚོད་ཀྱི་དབང་གིས་དེ་རིང་གི་ང་གཉིས་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། ཐུབ་བསྟན་ལགས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།